མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གླུ་འབུམ་མི་རྒོད་ཀྱི་ལེའུ་བཞི་བ་སྟེ། སྡུག་ལས་སྡུག་གིས་ཚར་བཅད་དགྲ་མགོ་ལྡོག་ཐེ་ནན་བྱུང་ཟེར་བ་དེ་སྒྲོག་འདོན་བྱ་རྒྱུ་ཡིན། རྣམ་པ་ཚོའི་ཐུགས་འདུན་དང་འཚམ་པར་སྨོན། སྡུག་ལས་སྡུག་གིས་ཚར་བཅད་དགྲ་མགོ་ལྡོག་ཐེ་ནན་བྱུང་། ཨ་ཁུ་རབ་འབྱོར་གྱི་གྲྭ་ཤག་ནི་དཀར་མོ་རི་ཁྲོད་ཀྱི་མཐའ་ན་ཆགས་ཤིང་། དོ་དགོང་ཡང་དུས་རྒྱུན་གྱི་དགོང་མོ་དང་མཚུངས་པར་དཀར་མེ་ཡི་གསལ་ལྷང་ངེར་ཡོད་ལ། གཟིམ་ཁང་དུ་བན་ཕྲུག་ཅིག་ཐབ་རྩ་ན་ཀུབ་འདུག་བྱས་ནས། ཐབ་ཁུང་གི་བུད་ཤིང་འབར་འཕྲོ་ཕྱིར་ལྷུང་བ་དེ་ཐབ་ཁུང་དུ་བཞག་པ་དང་། རྣ་བ་ཨ་ཁུ་རབ་འབྱོར་ར་ཨ་ཁུ་རབ་འབྱོར་ལ་ཚད་མའི་དོགས་གནོད་ཕྱིར་ཡོང་བའི་དབལ་སྟན་དགོན་པའི་ཨ་ཁུ་བློ་བཟང་དགེ་འདུན་གཉིས་ཀྱི་དོགས་སློང་དང་དོགས་སེལ་གྱི་སྐད་སྒྲ་ལ་གཏད་ནས་ཉན་ཡོད། མཚམས་ལན་རེ་བན་ཕྲུག་དེས་ཐབ་མདོ་ཡི་སིལ་སྒྲ་གྲག་བཞིན་པའི་ཟངས་དེམ་བླངས་ནས། ཨ་ཁུ་གཉིས་ཀྱི་དཀར་ཡོལ་ནང་ལ་ཇ་གང་ཙམ་རེ་དྲངས་རྗེས། ཟངས་དེམ་སེམས་ཆུང་གིས་ཐབ་མདོར་བསྐྱོན་པ་ལ་བལྟས་ན། ཚ་ཐབ་བཏང་ན་བྱིས་པ་ལོ་1་ཙམ་ཞིག་ཉལ་ནས་བཞག་ལེ་ཡོད་སྙམ། ཡིན་ནའང་དེ་ལྟར་སྙམ་དགོས་དོན་མེད་དེ། ཚ་ཐབ་བཏང་ན་ཨ་ཁུ་རབ་འབྱོར་སྐྱིལ་ཀྲུང་དུ་བཞུགས་ཏེ། ཕྱག་ཕྲེང་གི་ཁུག་གཅིག་ལག་པའི་མཁྲིག་མའི་སྟེང་ལ་བསྐོན་ཅིང་། ཁུག་གཅིག་གོང་མཛུབ་དང་མཐེབ་མཛུབ་བར་ལ་བཟུང་ནས། ཕྱག་ཟུང་གི་ཐལ་མོ་བྲང་ཀ་འཁོར་འཁོར་དང་། སྐད་སྒྲའི་འབྲུག་སྒྲ་གྲག་གྲག་བྱས་ཏེ། དོགས་གནད་རེ་རེ་བཞིན་རྗེས་ཀ་སེ་སེ་བྱས། གོ་ཁའི་ཡར་རྒྱུན་ན་ཨ་ཁུ་བློ་བཟང་དགེ་འདུན་ཡར་བཞེངས་ཤིང་། གཟན་ཕྲག་ལ་འཕངས་ཏེ། དོགས་གནད་བསམ་ཡུལ་ལས་འདས་པ་རེ་རེ་བཞིན་ངག་འཇམ་ཞིང་སྨྲ་བརྗོད་དག་པའི་སྒོ་ནས་ཞི་བའི་མོ་སྟེར། རྒྱ་སྒོ་ཆོམ་སྒྲ་གྲག་པ་དང་མཉམ་དུ། གྲྭ་ཤག་གི་ལྷས་ཐག་ཉེ་བའི་རྐྱེན་གྱིས། གཟིམ་ཁང་གི་སྒོའང་དེ་མ་ཐག་ཏུ་འཕྲོག་སེ་བྱས་ནས། གྲིབ་གཟུགས་ནག་རིས་ཤིག་སྡོང་དུམ་འགྱེལ་བ་བཞིན་གཟིམ་ཁང་གི་ནང་ལ་ཁ་སྦུབ་ཏུ་འགྱེལ། བློ་བཟང་དགེ་འདུན་གྱིས་འཕྲལ་དུ་དཀར་མེ་ལག་ལ་བཟུང་བ་དང་། ཨ་ཁུ་རབ་འབྱོར་ཚ་ཐབ་བཏང་ནས་རྐང་རྗེན་དུ་ཐང་ལ་བབས། བན་ཕྲུག་གིས་དཀར་མེའི་འོད་ལ་བརྟེན་ནས་གྲིབ་གཟུགས་དེར་བལྟས་ཙ་ན། དེ་ནི་སྐྲ་ལ་ནག་ཞིང་ཁྲག་དམར་གྱིས་སྦགས་པའི་དགེ་སློང་དགུང་ལོ་50་ཡས་མས་ཅན་ཞིག་རེད། བན་ཕྲུག་དེས་དགེ་སློང་དེ་མཐོང་བ་དང་། ཉེ་བ་དངོས་སུ་མཐོང་བ་ཇི་བཞིན་སྐྲག་དངངས་ཀྱིས་ལྟ་བར་མ་བཟོད་པར་ཨ་ཁུ་རབ་འབྱོར་གྱི་ལྟག་རྒྱབ་ལ་ཡང་ཡང་གཅུས། བློ་བཟང་དགེ་འདུན་ནས་ལག་གཡས་ཀྱིས་དཀར་མེ་བཟུང་ཞིང་། ལག་གཡས་ཀྱིས་དགེ་སློང་དེའི་མགོ་བོ་ཡར་བཏེགས་ནས་བལྟས་པ་དང་མཉམ་དུ། ལུས་འདར་ཞིང་ངག་ནས་རང་དབང་མེད་པར། ཨ་ཁུ་ཕྱག་རྡོར་ཞེས་བོས། ཨ་ཁུ་རབ་འབྱོར་གྱིས་དཀོན་མཆོག་མཁྱེན་ཞེས་བློ་བཟང་དགེ་འདུན་ལག་གི་དབྱུག་འདར་བྱེད་བཞིན་པའི་དཀར་མེ་བླངས་ཏེ། ལག་གཡས་དགེ་སློང་དེའི་སྟོད་འགག་གི་གོང་བ་ལས་བསྲིངས་ཏེ། བྲང་ངོས་ལ་ཡུད་ཙམ་བརླན་པ་དང་། སྤྱན་གྱིས་ཕྱག་རྡོར་གྱི་གདོང་ལ་ལྟ་ཙམ་བྱས་རྗེས། གདོང་སྔོ་ནག་ཏུ་འགྱུར་ཡོད་པ་ལ་བལྟས་ན། ལུས་ལ་དུག་མཚོན་གྲུབ་པ་འདྲ། མྱུར་དུ་ཚ་ཐབ་ལ་ཁྱེར། ཞེས་ཁོག་གཉིས་ནས་ཕྱག་རྡོར་གྱི་ཁོག་སྟོད་དང་ཁོག་སྨད་གཉིས་ནས་བཀྱགས་ཏེ། ཚ་ཐབ་ཏུ་སྔས་མགོ་མཐོན་པོ་ཞིག་ཡོད་པ་དེར་མགོ་བོ་བཞག་སྟེ་བསྙལ་བ་དང་། བློ་བཟང་དགེ་འདུན་གྱིས་ངག་འདར་ཞིང་རང་གིས་རང་ལ་དྲི་བ་ཇི་བཞིན། སྲོག་ལ་སྐྱབས་ཐུབ་ཡོད་དམ་ཟེར། ངས་དུག་འདོན་དབུགས་སའི་རིལ་བུ་འགའ་ཕབ་ཡོད་པ་དེས་ཕྱག་རྡོར་གྱི་དབུགས་རྔ་ཙམ་མཐུད་མ་ཐུབ་ན། ཁོའི་སྲོག་གི་ཁུག་པ་ཐམས་ཅད་ཆད་ཚར་བ་ཡིན་པས་སྲོག་སྐྱབས་ཐུབ་ནི་མེད། ཅེས་རབ་འབྱོར་གྱིས་གསེར་བུམ་ལས་སྨན་དྲི་འཐུལ་ཞིང་འོད་ལྕིག་གེར་ཡོད་པའི་རིལ་བུ་ཞིག་བླངས་ཏེ། བྱུག་བརྡལ་ཞིག་བྱས་རྗེས་ཕྱག་རྡོར་གྱི་ཁ་ནང་ལ་བཞག། ཡུད་ཙམ་འགོར་རྗེས་ཕྱག་རྡོར་གྱི་མཁུར་ཚོས་ལ་དམར་ཐིག་ཙམ་བྱུང་བ་དང་། དབུགས་ལྷེམ་ལྷེམ་བྱེད་བཞིན་མིག་ཟུང་ཕྱེ་སྟེ་རབ་འབྱོར་དང་བློ་བཟང་དགེ་འདུན་ལ་ཅེ་རེར་ལྟ་ཞིང་། ཁྱེད་གཉིས་ལ་མཇལ་ཐུབ་པ་འདི་དཀོན་མཆོག་གསུམ་པོའི་ཐུགས་རྗེ་མིན་ན་ཅི་ཡིན། ཞེས་བློ་བཟང་དགེ་འདུན་གྱིས་ཁོའི་ཁ་འགྲམ་དུ་བཏགས་ཡོང་བའི་ཇ་ཁོལ་མ་དེར་ཧུབ་ཅིག་བྱས་པ་དང་། གློ་ལུ་འགའ་བྱས་རྗེས། སྐྱེ་བ་སྔ་རོལ་གྱི་ལས་དབང་མིན་ཕྱིན། དབལ་སྟན་དགོན་པའི་བློ་བཟང་དགེ་འདུན་དང་ངེད་གཉིས་ལས་མ་ལྷག་པ་རེད། ཅེས་བཤད་པ་དང་དབུགས་རིང་ཞིག་འབྱིན། བློ་བཟང་དགེ་འདུན་གྱིས། ཨ་ཁུ་ཕྱག་རྡོར་ལགས། དབལ་སྟན་དགོན་པ་ལ་ཅི་ཟིག་བྱུང་སོང་། ཞེས་ངུ་ངག་དང་བཅས་དྲིས། ཕྱག་རྡོར་གྱིས། ཁ་སང་སྔ་དྲོ། ལོ་200འི་ཡར་སྔོན་ལ་ཡུལ་མདོ་སྨད་ཀྱི་རོང་འབྲོག་མཚོ་སྔ་ཞེས་པའི་གྲོང་སྡེ་ཞིག་ན་ཨ་བརྟན་ཟེར་བའི་གཞོན་ནུ་ཞིག་ཡོད། གཞོན་ནུ་དེ་ཆུང་དུས་ནས་རིག་གནས་སོགས་ལ་ཤིན་ཏུ་མཁས་པར་མ་ཟད། ཁྱུང་སྒོ་ངའི་ནང་ནས་གཤོག་རྩལ་རྒྱས་ཟེར་བ་ལྟར། ཆུང་བྱིས་པའི་དུས་ནས་བཟུང་ལུས་རྩལ་སྤྲུགས་དང་དཔའ་སྤོབས་པ་མཉམ་འཛོམས་ཤིག་ཡིན་པས། གྲོང་སྡེ་དེ་དང་གྲོང་སྡེའི་ཉེ་ས་ནི་ཁོང་ལ་ཆོས་དང་རིག་གནས། དཔའ་རྩལ་སོགས་ཀྱི་ཐད་ནས་འགྲན་ཟླ་བྲལ་ནའང་། ཁོང་ཉིད་དེ་ཙམ་གྱིས་མ་ཚིམ་པར་སྟོད་ཉི་མ་ལྷ་ས་དང་བལ་ཡུལ། རྒྱ་གར་སོགས་ལ་ཆོས་གྲྭ་འགྲིམ་དུ་སོང་། ལམ་བར་ནས་ཁོང་རང་ཨ་སྐྱོ་བ་ཞིག་གི་ཚུལ་གྱིས་གྲོ་ཁ་སློང་བ་དང་གནས་མཇལ་བྱེད་བཞིན་ཕེབས་པ་ལ། མཚམས་ལན་རེ་འདྲེ་དཀར་བཤད་དེ་གྲོ་ཁ་སློང་ཞིང་། མཚམས་ལན་རེ་ལམ་གྱི་ཇག་ཚོགས་དང་སྤྱང་ཚོགས་ཆམ་ལ་ཕབ། གང་ལྟར་ཀྱང་དཀའ་བ་གང་མང་སྤྱད་པར་བརྟེན། དགུང་ལོ་50འི་སྟེང་དཔའ་ཞིང་མཁས་པའི་མཚན་ཉིད་ནི་རྒྱ་བོད་བོད་གསུམ་ན་ཁས་མི་ལེན་པ་མེད་པ་ཞིག་ཏུ་གྱུར། ཨ་བརྟན་པཎྜི་ཏ་ཞེས་ཟེར། དེ་ནས་བྱ་དགོས་ན་ཚང་ར། མི་དགོས་ན་ཡུལ་དྲན་ཞེས་པའི་དཔེ་ལྟར། ཁོང་གིས་སྦྱིན་བདག་རྣམས་ཀྱི་འབུལ་བ་སོགས་གསེར་དངུལ་ལ་བརྗེས་ཏེ་བྲེ་རྟ་འགའ་བཀལ་ནས་ཕ་ཡུལ་དུ་ལོག། ཕ་ཡུལ་ནས་དགོན་པ་ཞིག་འདེབས་རྩིས་བྱས་ཏེ་དགོན་གནས་ལོ་གསུམ་ལ་བཙལ་ཀྱང་མ་རྙེད་པར་ཡོད་སྐབས། བཀྲ་ཤིས་ཕུན་སུམ་ཚོགས་པའི་དུས་བཟང་ཞིག་གི་མཚན་མོར་མནལ་ལམ་དུ་བྲམ་ཟེ་གཟུགས་ཅན་གྱི་གྲུབ་ཐོབ་པ་ཞིག་ཕེབས་ནས། རིགས་ཀྱི་བུ། སང་ཉིན་ངས་ཁྱོད་དགོན་གནས་སྟོན་ཞེས་པ་དང་མི་སྣང་བར་གྱུར། དེའི་ནངས་མོར་ཁོང་ཉིད་མལ་ལས་བཞེངས་ཏེ་སྒོ་ཕེབས་ཁར། ཁ་བ་སྲབ་མཐུག་རན་པ་ཞིག་བབས་ཡོད་པ་ལ། ཁ་བའི་སྟེང་ན་ཝ་རྗེས་དང་ཝ་རྔ་ས་ལ་དྲུད་ཤུལ་ཡོད་པས། དེའི་རྗེས་བསྙེགས་ནས་བྱོན་པ་ན། ནགས་ཀླུང་ཕྱུག་མོའི་ནང་གི་བྲག་རི་བ་གམ་འདྲ་བ་ཞིག་གི་རྩ་ན་ཝ་དམར་བོ་མེ་ཕུང་འདྲ་བ་ཞིག་ཉལ་འདུག། ཁོང་གིས་རྒྱབ་རི་བྲག་ར་མདུན་རི་ནགས། མཐོན་བུ་སྲང་ན་ཆུ་ར་སྟ་རེ་སྲང་ན་ནགས་ཡོད་ས་དེ་ནས་དགོན་པ་ཞིག་འདེབས་རྒྱུ་ཐུགས་ཐག་བཅད། དེ་ནས་ལོ་གསུམ་འགོར་བ་དང་སྦྱིན་བདག་གང་མང་བོས་ཏེ་དགོན་པ་ཡིད་དུ་འོང་བ་ཞིག་བཏབ་ལ། མཚན་དབལ་བསྟན་དགོན་པ་གསོལ་ནས་འཆད་ཉན་ཤིན་ཏུ་དར་བར་གྱུར། ཨ་བརྟན་པཎྜི་ཏས་ཚེ་སྨད་ལ་ཆོས་དང་རིག་གནས་སྐོར་གྱི་གསུང་པོད་མང་བོ་མཛད་པ་དང་མཉམ་དུ། འགྲོ་བ་དང་བསྟན་པ་སྐྱོང་བ་ལ་ཞི་ལས་དང་དྲག་ལས་གཉིས་ཀ་མེད་ན་ནག་པོ་བདུད་རིགས་ཐམས་ཅད་འདུལ་དཀའ་བར་དགོངས་ནས། མཚོན་མེད་གདོན་རིགས་ཞབས་གནོན། ཡང་རྩལ་རླུང་སྐྱོབ་མན་ངག། དམར་ཁྲིད་བདུད་འདུལ་གནམ་ལྕགས་སོགས་པར་རིས་དང་བཅས་པའི་པོ་ཏི་གསུམ་བརྩམས་ཤིང་། བག་ཆགས་ལྡན་ལ་དྲང་བདེན་གྱི་ཕྱོགས་ནས་ཁ་ལངས་ལངས་བྱེད་ཐུབ་པའི་གྲྭ་བ་ཞིག་བྱོན་རག་བར་དུ། དཔེ་ཆ་དེ་དག་མ་རུངས་ཐ་ཤལ་བའི་ལག་ལ་མི་འཆོར་བར་ཕྱག་བྲིས་ལས་ཤིང་དཔར་ལ་མ་བཏབ་པར་མ་ཟད། བཀའ་རྒྱ་མའི་ཚུལ་དུ་དགོན་བདག་བླ་མ་དང་མཁན་པོ་དགེ་བསྐོས་སོགས་ལས་མི་ཤེས་པར་བྱས་ནས་དགོན་པའི་ནང་རྟེན་ཏེ། ལི་མའི་བྱམས་སྐུ་བྱིན་རླབས་ཅན་ཞིག་གི་གཟུངས་གཞུག་ལ་ཕུལ་ནས་བཞག། ཡིན་ནའང་ལོ་10འི་ཡར་སྔོན་ལ་གཟུགས་མེད་སྐྱ་ཐབས་ཟེར་བ། དྲག་རྩལ་དང་ངན་སྔགས་ལ་ཤིན་ཏུ་མཁས་པ། ཁོའི་ནང་འཁོར་ཡིན་ཡང་བཤད་མཐོང་མ་མྱོང་བ་ཞིག་གིས་ལུས་དཔའ་རྩལ་མདོ་སྨད་ན་ལྷང་ལྷང་དུ་གྲགས་ཤིང་། སྤུན་མཆེད་མིན་ཡང་སྤུན་མཆེད་དང་མཚུངས་པའི་མི་གསོད་དགུ་གསོད། མི་བྱེད་དགུ་བྱེད། མི་ལས་དགུ་ལས་སོགས་མི་ངན་ཆེ་འོག་ལ་མི་ཚུད་པ། རྒྱལ་ཁྲིམས་ཀྱིས་མི་འཆུན་པ། རྒྱུ་འབྲས་ལ་མགོ་གཡུག་པ་གསུམ་དབང་འོག་ལ་བསྡུས་ནས་གཟུགས་མེད་སྐྱ་ཐབས་ལས་ཅི་ཡང་ཁས་མི་ལེན་པའི་ཚོགས་པ་ཞིག་བཙུགས། ཚོགས་པ་དེས་ངན་སྔགས་བསྒྲུབས་ཀྱང་དྲག་རྩལ་སྦྱོང་སྟེ་འཇིག་རྟེན་གནམ་འོག་འདི་དབང་དུ་བསྡུ་རྒྱུ་ཡིན་ཞེས་ཀུན་ལ་བསྒྲགས་པས། སྡིག་ལས་ལ་དགའ་བའི་བྱས་ངན་ཇག་རྐུན་རྣམས་སྦྲང་ནག་ཤ་རི་ལ་རུབ་པ་བཞིན་ཚོགས་པ་དེར་ཞུགས་ཤིང་། དབལ་བསྟན་དགོན་པའི་དྲག་རྩལ་གྱི་དཔེ་པོད་རྣམ་གསུམ་དེ་དགོན་པ་བོད་ན་གྲགས་ཆེ་བའི་རྐྱེན་གྱིས་གཟུགས་མེད་སྐྱ་ཐབས་ཀྱིས་མི་མངགས་ནས་བླངས་ཀྱང་མ་བྱིན། གསེར་ཁྱེར་ནས་བསླུས་ཀྱང་མ་བཙོང་བ་ན། དེ་རིང་མི་མངགས་ནས་འཕྲོག་ཏུ་ཡོང་བ་རེད། དཔེ་པོད་འཕྲོག་ཏུ་འོང་བའི་རུ་འདྲེན་ནི་ཁྱི་རྐོ་མ་བུ་གཉིས་རེད། ཁྱི་རྐོ་ལ་ཕ་མས་མིང་ཡག་པོ་ཞིག་བཏགས་ཡོད་ཀྱང་རང་ཉིད་ཀྱི་བསམ་དོན་འགྲུབ་ཆེད་ཕོ་སུ་ལ་ཐུག་ཀྱང་འདོད་ཆགས་ཀྱི་ཟུར་མདའ་འཕེན་པ་དང་། ཆག་རླུང་གི་ཤབ་ཤུབ་བྱེད་པ། འཁྲིག་སྤྱོད་ཀྱི་བླ་སྲུང་སྐྱོང་བ་ཞིག་ཡིན་པས་ན། མི་རྣམས་ཀྱིས་ཁོ་མོ་ཁྱི་རྐོ་ཞེས་ཁྱི་གང་གི་སྔོན་ལ་བཞག་ཆོག་པ་དང་ཚོང་བ་ཞིག་རེད་ཅེས་ཚོང་མིང་ལ་ཁྱི་རྐོ་བཏགས་པ་ནས་བཟུང་། ཁོ་མོའི་མིང་ངོ་མ་དེ་སུས་ཀྱང་མི་ཤེས་པར་གྱུར། དེ་ནས་མོ་རང་ནར་སོན་པ་དང་རྨ་ཕ་རིའི་སྡེ་དཔོན་ཞིག་གི་ཆུང་མ་བྱས། སྡེ་དཔོན་དེའང་ཁོ་མོ་དང་མཚུངས་པར་སྡེ་འབངས་རྣམས་ཡིད་སྔོ་སྔོ་ར། དུད་ཙིར་ཙིར། ཡིད་གདུང་གདུང་བྱས་པས་སྡེ་འབངས་རྣམས་ཀྱིས་སྡུག་བསྔལ་དེ་མ་བཟོད་པར་ཁོའི་མགོ་བོ་སྟ་རེས་ཟོས་ཏེ་བསད། གློ་སྙིང་མཆིན་གསུམ་སུར་མགོ་བསྐྱོན་པའི་མོད་ལ། ཁྱི་རྐོས་རང་གི་བུ་དབང་ལྡན་ཉི་མ་ཁྲིད་དེ་རི་ལ་བྲོས་ཤིང་། རི་ནས་ཀྱང་ཐར་དཀའ་བར་སྙམ་ནས་གཟུགས་མེད་སྐྱ་ཐབས་ལ་མགོ་འབུལ་ལུས་འབུལ་བྱས། ཡིན་ནའང་གཟུགས་མེད་སྐྱ་ཐབས་ལ་འཇལ་མ་ཐུབ་པར་མ་ཟད་རང་ཉིད་ཀྱི་ཡོན་ཏན་ངོམ་ཡང་ལོ་ན་མཐོ་དྲགས་པས་ལྟ་མཁན་མ་བྱུང་། ཁོ་མོས་གཞན་མགོ་གཡོག་ཆེད་རང་ཉིད་ཀྱི་ཀ་ཁའི་མགོ་སྣ་མི་ཤེས་ཀྱང་། ནམ་རྒྱུན་དུ་ལས་རྒྱུ་འབྲས་བཤད་ཀྱིན་འདུག་པའི་ཡོན་ཏན་དེའང་ཚོགས་པ་དེའི་ལྟ་བ་དང་འགལ་ཟླ་ཡིན་པས། དེའི་ཕྱིན་ཆད་ལས་རྒྱུ་འབྲས་ཀྱི་ཡིག་འབྲུ་གསུམ་པོ་ཚིག་ཟུར་ཙམ་ཡང་བླང་མི་ཆོག་པའི་དམ་བཅའ་འཇོག་ཏུ་བཅུག། ཉིན་ཞིག་ཁོ་མོས་དུག་ལྷ་བསྒྲུབས་ནས་རྟགས་ཙམ་ཐོན་ཡོད་པ་དེ་མི་ལས་དགུ་ལས་ཀྱིས་མཐོང་སྟེ་ཁོ་མོ་གསོ་དཔོན་ཞིག་ལ་བསྐོས། ཁོ་མོ་གནས་ཚུལ་དེར་དགའ་དྲགས་ནས་དེའི་ཡན་གྱི་གོ་ས་ཞིག་ལོན་ན་གཟུགས་མེད་སྐྱ་ཐབས་ལའང་འཇལ་ཐུབ། གཟུགས་མེད་སྐྱ་ཐབས་ལ་འཇལ་ཐུབ་ན་དེའི་ཕྱག་རྒྱ་མ་ཉན་ཡང་ སྲིད་སྙམ་བཞིན་ཡོད་སྐབས། མི་ལས་དགུ་ལས་ཀྱིས་ཕྱིའི་ཚོ་དཔོན་རྣམས་ལ་བརྡ་བརྒྱབ་སྟེ་གཟུགས་མེད་སྐྱ་ཐབས་ཀྱི་བཞུགས་གནས་ཏེ་ལྕགས་ནག་བྲག་རི་རྩེ་དགུར་བསྡུས། ལྕགས་ནག་བྲག་རི་རྩེ་དགུ་ནི་ཕྱི་ན་གངས་རིའི་མུན་ཁྱུད་ཀྱིས་བསྐོར་བ། བར་ན་ནགས་རིའི་མུན་ཁྱུད་ཀྱིས་བསྐོར་བ། ནང་ན་བྲག་རི་ནག་པོ་རྩེ་དགུ་དགུང་ལ་ཟུག་པ། སྦོམ་ལ་རྒྱང་གྲགས་བརྒྱ་ཕྲག་ལྡན་པ། མཐའ་སྐོར་ན་ཆུ་ནག་སྐོར་རྒྱུག་བྱེད་པ། བྲག་ངོས་ན་རྩྭ་ལྗང་ཉག་གཅིག་མེད་པ་ཞིག་རེད། ཕྱིའི་ཚོ་དཔོན་རྣམས་ཀྱིས་མི་ལས་དགུ་ལས་ཀྱི་བཀའ་བཞིན་དུ་ཆུ་ནག་སྐོར་རྒྱུག་སྟེང་གི་ལྕགས་ཟམ་དེ་བརྒྱུད་ནས། ལྕགས་ནག་བྲག་རི་རྩེ་དགུའི་སྐེད་ཀྱི་བྲག་ཕུག་མུན་ནག་ཕུག་མེད་ཅེས་པའི་ནང་ལ་སོང་བ་དང་། ཀ་མད་ཚོམས་ཆེན་སྟོང་ཤོང་ཟེར་བའི་ནང་ནས་གྲོས་འདུ་ཚོགས། ཀ་མད་ཚོམས་ཆེན་སྟོང་ཤོང་གི་གྲལ་མགོའི་ཁ་མར་འཁོར་ན། པདྨ་རང་གི་ཁྲི་མཐོན་པོ་རྒྱབ་ཡོལ་དང་ལྡན་པ་ཞིག་ཡོད། ཁྲི་དེའི་མདུན་དབུས་ན་རྟགས་ལྡན་གྱི་ཁྲི། མདུན་གཡས་ན་གཟུགས་ལྡན་གྱི་ཁྲི། མདུན་གཡོན་ན་དོན་ལྡན་གྱི་ཁྲི་སོགས། ཁྲི་གསུམ་ཡོད་པའི་མདུན་རོལ་ན་གྲལ་ཤུལ་གཉིས་ཡོད་ཅིང་། གཡས་གྲལ་ལ་བྲེ་གདན་བརྒྱད་དང་། གཡོན་གྲལ་ལ་རྐྱང་གདན་བརྒྱད་དང་ཡོད། ལོགས་བཞིའི་ཕུག་ངོས་ན་མི་མགོ་སྐམ་པོ་ཀླད་ཀོར་དུ་གདོང་རིས་ཡོད་པའི་སྒྲོན་མེ་108་སྒྲོན་ཡོད་པས། གསལ་ཡང་ནི་ཉིན་དཀར་དང་གཉིས་སུ་མ་མཆིས། ཚོམས་ཆེན་དེའི་སྒོ་ལོགས་ན་མི་སྟོབས་པོ་ཆེ་བཞི་སྲུང་འདུག་ཆུ་སྐོལ་ཡོང་ཆེ་བས་གཡོན་གྲལ་གྱི་གྲལ་སྔའི་རྐྱང་གདན་སྟེང་ནས་བསྡད། ཚོགས་པ་དེའི་འགོ་གཙོ་ནི་གཟུགས་མེད་སྐྱ་ཐབས་ར། སྤྱི་གཉེར་མི་གསོད་དགུ་གསོད། ནང་གཉེར་མི་བྱེད་དགུ་བྱེད། ཕྱི་གཉེར་མི་ལས་དགུ་ལས་སོགས་རེད། ཕྱི་གཉེར་གྱི་མངའ་འོག་ན་ཕྱིའི་ཚོ་དཔོན་བརྒྱད་དང་། ནང་གཉེར་གྱི་མངའ་འོག་ན་ནང་གི་ཚོ་དཔོན་བརྒྱད་སོགས་ཚོ་དཔོན་ཕོ་མོ་16་དང་། ཚོ་དཔོན་རེ་རེའི་མངའ་འོག་ན་ཚོ་བ་50་རེ་ཡོད། ཕྱི་གཉེར་གྱིས་ཕྱི་ལ་དམག་འདྲེན་པ་དང་། ནང་གཉེར་གྱིས་ནང་གི་དོན་དག་རྣམས་སྒྲུབ་དགོས་པ་མ་ཟད། ད་དུང་ཕྱི་དགྲ་ཉུལ་བ་དང་ཕྱི་སོ་རྣམས་ཚོགས་པར་བློ་དཀར་མིན་སོགས་ལའང་ཉུལ་དགོས། བྲག་ཕུག་དེའི་ནང་ན་སྒོ་ཆུང་གམ་ལ་སོང་མི་ཆོག་པ་ཞིག་ཡོད་པ་དེ་ནི་གཟུགས་མེད་སྐྱ་ཐབས་ཀྱིས་བཀའ་ལུང་གནང་ས་དང་གཟུགས་མེད་སྐྱ་ཐབས་ལ་ཞུ་ཡིག་འཁྱེར་སའི་འགྲེམས་སྒོ་རེད། ཡུད་ཙམ་འགོར་རྗེས་གཉེར་བ་རྣམ་གསུམ་ལས་མཁན་བཞིས་བསྐོར་ནས་ཕེབས་བྱུང་། ཚོ་དཔོན་ཐམས་ཅད་དེ་མ་ཐག་ཏུ་ཡར་ལངས་ཤིང་། ལས་མཁན་བཞི་བོ་ཡང་པདྨ་རཱ་གའི་ཁྲི་གཡས་གཡོན་ནས་ལངས། དེ་ནས་གཉེར་བ་གསུམ་པོ་རང་རང་གི་ཁྲིར་རྒྱབ་ནས་ཁ་པདྨ་རཱ་གའི་ཁྲི་ལ་འཁོར་ནས་ཚོ་དཔོན་རྣམས་དང་མཉམ་དུ། ལས་རྒྱུ་འབྲས་ཟེར་བ་ཟིག་གཏན་ནས་མེད། ཅེས་བསྒྲགས་པ་དང་། ཅེས་ཅེས་ནས་ཕྱག་གསུམ་འཚལ། སློབ་དཔོན་ཁྱོད་ལས་བླ་མ་མེད། ཅེས་བསྒྲགས་པ་དང་། ཅེས་མ་སྒུར་གྱིས་ཕྱག་གསུམ་འཚལ། སློབ་དཔོན་ཁྱོད་ལས་དཔོན་པོ་མེད། ཅེས་སྒུར་སྒུར་ནས་ཕྱག་གསུམ་འཚལ། དེ་ནས་ཐམས་ཅད་རང་རང་གི་གདན་དུ་བསྡད། སྤྱི་གཉེར་མི་གསོད་དགུ་གསོད་ཀྱིས་མིག་ཟུང་སྔོ་ལམ་ལམ་བྱེད་བཞིན། མཚན་ཙམ་ཡང་གླེང་མི་ཕོད་པའི་སློབ་དཔོན་ཆེན་མོ་ཚང་གི་དབལ་སྟན་དགོན་པའི་བྲག་རྩིས་ཀྱི་དཔེ་ཆ་རྣམ་གསུམ་ད་དུང་ལག་ལ་མི་སོན་པའི་རྒྱུ་མཚན་ཅི་ཡིན། ཞེས་བཀའ་བཀྱོན་གནང་བྱུང་། དཔེ་ཆ་དེ་དག་དབལ་སྟན་དགོན་པ་ན་བཞུགས་ཡོད་པ་ལས་གང་ན་ཡོད་པ་སུས་ཀྱང་མི་ཤེས། འདིར་བཞུགས་ཐམས་ཅད་ཀྱིས་དཔེ་ཆ་དེ་དག་ཡོད་ས་ཤེས་ན་དེར་གཟེངས་བསྟོད་འདྲ་བྱ་དགའ་ཆེན་པོ་སྟེར་རྒྱུ་ཡིན། ཞེས་པ་ལ་ལན་འདེབས་མཁན་གཅིག་ཀྱང་མ་བྱུང་། སྐབས་དེར་ཆུ་སྐོལ་སེམས་ལ། དཔེ་པོད་དེ་དབལ་སྟན་དགོན་པའི་ལི་མའི་བྱམས་སྐུའི་གཟུངས་གཞུག་ཏུ་ཕུལ་ཡོད་ཅེས་པ་དེ་འདས་ཟིན་པའི་ཆོ་གའི་ཁ་ནས་ཐོས་མྱོང་མོད། འོན་ཀྱང་བདག་གིས་བཤད་དེ་གཞན་གྱིས་ཁྱེར་ན་བདག་ལ་ངོ་སོ་ཆུང་བས། གང་ལྟར་ཀྱང་བདག་གིས་དམག་སྣ་དྲངས་ཏེ་དཔེ་པོད་དེ་ཁྱེར་ནས་ཡོང་ནས་གཟུགས་མེད་སྐྱ་ཐབས་ཀྱི་ཐུགས་དགྱེས་པར་མ་ཟད། གཟུགས་མེད་སྐྱ་ཐབས་ཀྱི་ཐུགས་བསམ་སྐོར་ཐུབ་ཕྱིན། རྟགས་ལྡན་སྟེང་ནས་ང་མི་བཞུགས་སུ་བཞུགས་སྙམ་སྟེ། ཡར་ལངས་ནས་སྤྱི་གཉེར་ལ། དཔེ་པོད་དེ་དག་ཡོད་ས་ངས་ཤེས་མོད། འོན་ཀྱང་ང་ལ་དམག་100་ཁྲིད་དུ་འཇུག་ན་དཔེ་པོད་དེ་དག་ང་སོང་སྟེ་ཁྱེར་ཡོང་། ཞེས་ཞུས། སྤྱི་གཉེར་གྱིས་ཕྱི་གཉེར་ལ། བུད་མེད་འདི་སུ་རེད། ཞེས་དྲིས་པ་དང་། འདི་ཉེ་སྔོན་ཚོགས་གྲོལ་ལ་ཞུགས་ཤིང་དུག་ལྷའི་སྒྲུབ་རྟགས་ཐོན་ཡོད་པའི་ཆུ་སྐོལ་ཟེར་བ་དེ་རེད། ཞེས་ལན་བཏབ། དེ་ཆོག་འདུག་ནང་སོ་སྟག་མོ་མཆེ་གཙིགས་ཁྱོད་ཀྱིས་གྲོགས་ལ་ཁྲིད། ཅེས་སྤྱི་གཉེར་གྱིས་བཀའ་དེ་ལྟར་བསྒོས་སོ། དུག་ལྷ་ནི་ངན་སྔགས་ཀྱི་རིགས་ཤིག་སྟེ། དེ་ལ་སྒྲུབ་རྟགས་ཀྱི་ཐག་རིམ་གསུམ་ཡོད། ཐག་རིམ་དང་པོ་ནི་ལུས་སྲོག་སྔོ་ནག་ཏུ་འགྱུར་ཏེ། མི་ལ་སྤར་རྒྱག་བྱས་ན་མི་དེའི་ལུས་ཡོངས་སྔོ་ནག་ཏུ་འགྱུར་ཏེ་འཆི་འགྲོ། ཐག་རིམ་གཉིས་པ་ནི་ལུས་ཟུངས་དམར་ནག་ཏུ་མི་འགྱུར་བར་མིའི་ཤ་སྐྱི་ལ་རེག་ན་མི་དེ་འཆི་འགྲོ། ཐག་རིམ་གསུམ་པ་ནི་ལུས་ཟུངས་དམར་ནག་ཏུ་མི་འགྱུར་བར་མི་ལ་ཁ་རླུང་བརྒྱབ་ན་མི་དེ་འཆི་འགྲོ། ཆུ་སྐོལ་ལ་དུག་ལྷའི་སྒྲུབ་རྟགས་ཀྱི་ཐག་རིམ་དང་པོ་ལས་ཐོན་མེད། ཆུ་སྐོལ་རང་གི་བུ་དབང་ལྡན་ཉི་མ་སོགས་མི་རྟ་100་ཁྲིད་དེ་ཉིན་ཞག་གཅིག་ལ་སོང་ནས་ཕྱི་ཉིན་ཉི་རྩེ་མ་ཤར་གོང་ལ་དབལ་སྟན་དགོན་པར་སླེབས། དགོན་པའི་ནང་ཚོགས་ད་དུང་མ་གྲོལ་བར་བླ་གྲྭ་རྣམས་ཚོགས་ཆེན་འདུ་ཁང་ན་ཚོགས་ཡོད་སྐབས། ཆུ་སྐོལ་དམག་གིས་དབལ་སྟན་དགོན་པ་ཕྱི་རུབ་ནང་རུབ་བྱས་ནས་བསྐོར། ཟང་ཟིང་ལོང་ལོང་བྱེད་བཞིན་པའི་མུ་དེར་ཨ་ལགས་དབལ་སྤྲུལ་འདུ་ཁང་གི་སྒོར་བུད་ནས་ཅི་ཡིན་གང་ཡིན་ཞེས་དྲིས། ཆུ་སྐོལ་ཇག་རྐུན་རྣམས་ལ་མདའ་གཞུ་གང་དུ་བཅུག་སྟེ། ང་ལ་ཁྱོད་ཀྱི་དགོན་པའི་ནང་གི་བྲག་རྩིས་ཀྱི་དཔེ་པོད་དེ་དག་མཁོ་བས་ཁྱོད་ཀྱིས་སེར་སྣ་མི་བྱེད་པར་གནོང་དང་། ཞེས་བཤད། ཨ་ལགས་དབའ་སྤྲུལ་གྱིས་དེ་རིང་ཇག་དམག་འདི་དག་གི་སྐོར་ལུགས་ལ་བལྟས་ན་ཡག་པོ་ཞིག་མི་ཡོང་སྙམ་ནས། གཟུགས་མེད་སྐྱ་ཐབས་ཀྱིས་ཀྱང་ཐེངས་གཉིས་ལ་མི་མངགས་ནས་ཡོང་མྱོང་། བདག་ལ་མཚོན་ནའང་དྲག་རྩལ་གྱི་དཔེ་པོད་དེ་རྣ་ཐོས་ཙམ་ལས་གང་ན་ཡོད་པ་མི་ཤེས་ཞེས་གསུངས། ཧི་ཧི། ཞེས་ཁྱི་རྐུས་ངུ་མ་དགོད་ཞིག་བྱས་ནས། དཔེ་པོད་དེ་ལི་མའི་ཞྭ་མཁའི་གཟུངས་གཞུག་ན་ཡོད་པས་ཁྱོད་ཀྱིས་མི་སྟེར་ན་ངས་སློང་རྒྱུ་ཡིན་ཟེར། དཀོན་མཆོག་གསུམ་གྱི་གནས་མཆོག་འདིར་ཐེངས་དོན་མེད་གཅིག་གིས་ཅི་ལ་སློང་། ཞེས་ཨ་ལགས་དབའ་སྤྲུལ་ཐུགས་ཁྲོས་ནས་དེ་ལྟར་གསུངས། ཁྱི་རྐུས། ཧོ་ཧོ། ཐེངས་དོན་མེད་ཡིན་མིན་ལྟོས་ར་ཆོག་ཟེར་བ་དང་། མདའ་འཕོངས་ཞེས་བཀའ་ཕབ་མ་ཐག་ཏུ། བསམ་ལོང་དྲན་ལོང་མེད་པར་ཨ་ལགས་དབའ་སྤྲུལ་དང་གྲྭ་བ་50་ལྷག་ཁྲག་ནང་ལ་བརྒྱུད། ཕྱག་རྡོར་གྱིས་གཏམ་གླེང་དེ་ཐོས་པ་དང་སྒོ་རྒྱུག་གྲབས་བྱེད་སྐབས། མདའ་མོ་སེར་རྒོད་བཞིན་དུ་འདུ་ཁང་ནང་ལ་འཕངས་བྱུང་། ཁོས་དེ་མ་ཐག་ཏུ་གྲྭ་བ་འགའ་དང་མཉམ་དུ་འདུ་ཁང་གི་སྒོ་ཆེན་ཤིང་གཏུན་གྱིས་གཏམས་པའི་མོད་ལ། ཁྱི་རྐུ་ཤོར་ནས་ཡོང་སྟེ། ཁོར་སྒོ་ཧྲག་ནས་སྤར་རྒྱག་ནམ་ལངས་འདྲ་བ་ཞིག་བྱས། སྐབས་དེར་ཁམས་པས་ལི་མའི་ཞྭ་མཁའ་ཞིག་པང་ཡོང་སྟེ། སྐུ་ཁོག་གི་དྲག་རྩལ་གྱི་དཔེ་པོད་གསུམ་པོ་བླངས་ནས་ཁོའི་ལག་ལ་བཞག་ཅིང་། ལི་སྐུའི་ཁོག་ལ་སླར་ཡང་འདུལ་བའི་སྐོར་གྱི་དཔེ་ཆ་རི་མོ་དང་ལྡན་པ་གསུམ་བཅུག་སྟེ་ཆོས་ཁྲིའི་སྟེང་དུ་བཞག་རྗེས། དཔེ་ཆ་འདི་དག་གཟུགས་མེད་སྐྱ་ཐབས་ཀྱི་ལག་ལ་འཆོར་དུ་འཇུག་མི་ཉན། ཁྱོད་མྱུར་མོར་ཕྲིས་ཞེས་བསམ་ལོང་མེད་པར་འདུ་ཁང་གི་གློ་སྒོ་ཕྱེ་སྟེ་ཕྱག་རྡོར་འདུ་ཁང་གི་སྒོ་ལ་ཕུད། གློ་སྒོའི་སྒོ་དྲུང་ན་ཇག་དམག་སྐྱ་དམག་གཉིས་ཡོད་པ་དེས་ཕྱག་རྡོར་མཐོང་བ་དང་མདུང་རིང་གིས་མནན་བྱུང་། ཕྱག་རྡོར་ནི་ཤེད་ཆེ་བས་ཇག་དམག་གཅིག་གི་མདུང་མགོ་ནས་འཇུས་ཏེ་སར་དྲུད་པ་དང་དེའི་རྟ་ལ་བསྐྱོན་ནས་ལ་ཁ་ཅན་ལ་བྲོས། རྫ་རྒྱུད་དེའི་མཐའ་ལ་སླེབས་སྐབས་ད་གཟོད་དེ་ནི་ཞལ་མི་མཐོང་བའི་བྲག་དམར་བོ་ཞིག་ཡིན་པ་དྲན་བྱུང་། དེ་ནས་ཁོ་རང་ཁ་ཕྱིར་འཁོར་བ་ན་དབའ་སྟོན་དགོན་པར་མེ་སྒྲོན་ཏེ་དུ་བ་ནག་པོ་ལྷོག་ལྷོག་ཏུ་འཕྱུར་ཞིང་། སྟག་མོ་མཆེ་གཙིགས་ཁོའི་ར་མདའ་ཐོན་ཏེ་མཆེ་བ་གཙིགས་ཤིང་གྲི་རིང་གཡས་ནས་ཁོ་ལ་ཕྱིར་རྒྱག་ཅིག་བྱས། ཁོས་ཀྱང་དེ་རིང་ཐར་ས་མེད་སོང་སྙམ་ནས་སྔོ་ལམ་མེར་གཡུགས་པའི་གྲི་རིང་དེ་བཟུང་བ་དང་རྟ་ཐོག་ནས་སྟག་མོ་མཆེ་གཙིགས་ཀྱི་སྟེང་ལ་མཆོངས་ནས་བྲག་ནང་ལ་ལྡང་། དེ་ནས་དུས་ཡུན་ཇི་ཙམ་འགོར་བ་མི་ཤེས་མོད། ཕྱག་རྡོར་དབང་བོ་ཤོར་བ་ལས་སངས་ཏེ་ལྟ་དུས། ཉི་མའང་བྲག་རྒྱབ་ལ་བཞུད་ཚར། ཁོས་རང་གི་ལུས་སྟོད་ཡར་བཏེགས་པ་དང་། གཡས་ལག་གི་དཔུང་བ་བྲག་ལ་བརྡབས་ནས་རྨས་སྐྱོན་ཡོད་པའང་ཤེས་བྱུང་། ཡིན་ནའང་རང་གི་ལུས་འོག་ན་སྟག་མོ་མཆེ་གཙིགས་ཁ་སྦུབ་ཏུ་མནན་ཡོད་ལ། སྟག་མོ་མཆེ་གཙིགས་ཀྱི་ལུས་ན་ཤ་གསོན་པོ་ཞིག་མཛུབ་མོས་སྟོན་རྒྱུ་མེད་པ་མ་ཟད། ཀླད་ཞོའང་གར་ཐད་ལས་འཐོར་ཞིང་། སྦྲང་ནག་ཁྱུ་ཞིག་ཁོ་གཉིས་ཀྱི་སྟེང་ན་འཁོར་གྱིན་འདུག། སྟབས་ཡག་པ་ཞིག་ལ་བྲག་ནང་དུ་ལྷུང་སྐབས་སྟག་མོ་མཆེ་གཙིགས་ཁོའི་འོག་ལ་ཤོར་བའི་རྐྱེན་གྱིས། ཁོའི་གཡས་ལག་གི་དཔུང་བ་མ་གཏོགས་ལུས་ལ་རྨས་སྐྱོན་ཅི་ཡང་ཕོག་མེད་པ་རེད། ཁོས་ད་ཅི་བྱ་ཞེས་བསམ་བློ་དྲུག་གསུམ་བཅོ་བརྒྱད་བཏང་རྗེས་དཀར་མོ་རི་ཁྲོད་ཀྱི་དགེ་བཤེས་ཆེན་མོ་རབ་འབྱོར་དང་རབ་འབྱོར་གྱི་སྐུ་མདུན་དུ་ཆོས་ཞུ་རུ་སོང་བའི་བློ་བཟང་དགེ་འདུན་ཡིད་ལ་དྲན་ནས། དཀར་མོ་རི་ཁྲོད་ལ་སླེབས་མེད། འོན་ཀྱང་རྒྱབ་གཞུང་ལ་ཁྱི་རྐུས་སྤར་རྒྱག་བྱས་ཡོད་པའི་རྐྱེན་གྱིས་ལུས་ཡོངས་རིད་ཀྱི་ལེར་དང་རྐང་ལག་རྣམས་ལྷབ་བརྒྱབ་སྟེ་གཟིམ་ཤག་ནང་དུ་ཐོན་པ་དང་དབང་མེད་དུ་བརྒྱལ་བ་རེད། ཕྱག་རྡོར་གྱིས་གཡོན་ལག་འདར་སིག་སིག་བྱེད་བཞིན་རིམ་གྱིས་གློག་ཐུམ་དམར་སྨུག་ཅན་གྱི་དཔེ་ཆ་ཞིག་བླངས་ནས་བློ་བཟང་དགེ་འདུན་ལ་གཏད་དེ། བདག་ལ་ཁྱི་རྐུས་སྤར་རྒྱག་བྱས་པའི་རྐྱེན་གྱིས་ཚེ་ནི་ཅང་མེད། འདི་ཐམས་ཅད་སྐྱེ་བ་སྔ་རོལ་གྱི་ལས་དབང་ཡིན་པས་བཅོས་ཐབས་ག་ལ་ཡོད། ཡིན་ན་ར་དཔེ་ཆ་འདི་རྩ་བའི་བླ་མ་ཚང་གི་ཉམས་ལེན་འདྲ། སྒྲུབ་སྦྱོང་བྱེད་པའི་བདག་པོ་ཞིག་འབྱུང་རག་བར་དུ། བཀའ་བརྒྱུད་ཚུལ་དུ་གཟུངས་གཞུག་ལ་ཕུལ་ཀྱང་མ་རུངས་སྡིག་སྤྱོད་རྣམས་ཀྱིས་གཟུངས་གཞུག་ཏུ་བཞུགས་སུ་མ་བཅུག། ད་དཔེ་ཆ་འདི་ཁྱེད་གཟུགས་མེད་སྐྱ་ཐབས་ཀྱི་ལག་འཆོར་གི་མ་འཇུག། དབའ་སྟོན་དགོན་པ་སླར་གསོ་བྱས་ཉིན་སླར་ཡང་རྟེན་ལ་མཁོ་ངེས་ཡིན། ཞེས་བཙོག་རྩིས་བྱས་པ་ན་རབ་འབྱོར་དང་བློ་བཟང་དགེ་འདུན་གྱིས་ཁོ་རང་རྡོ་རྗེ་སྐྱིལ་ཀྲུང་དུ་སྡོད་དུ་བཅུག་པ་དང་། ཁོས། བདག་དང་དགོན་པའི་དོན་དུ་ཤ་ལན་མ་རྩོད། ཤ་འཁོན་ནི་ལུས་ལ་ཟུག་པའི་ཚེར་མ་དང་མཚུངས་པས། ཁྱོད་ཀྱིས་ཚེར་མ་དེ་ཁུ་ཚུར་གྱིས་མནན་ན་ཟུག་རྔུ་ཇེ་ཆེར་འགྲོ་བ་ལས་ཕན་ཅི་ཡང་མི་ཐོགས། ཞེས་པ་དང་དབུགས་རིང་ཞིག་འབྱིན་ཏེ་དགོངས་པ་ཆོས་དབྱིངས་སུ་ཐིམ། རབ་འབྱོར་གྱིས་མཆི་མ་གོ་རོ་རོ་བྱེད་བཞིན་པའི་བློ་བཟང་དགེ་འདུན་ལ། ཁྱོད་ཀྱིས་དཔེ་ཆ་ཁྱེར་ཏེ་ཐག་རིང་ཞིག་ལ་ཁྲིད་ཤིག། ཁྱི་རྐུས་མི་ཁྲིད་དེ་རི་ཁྲོད་འདིར་ཕྱག་རྡོར་བཙལ་དུ་ཡོང་སྲིད། ཕྱག་རྡོར་གྱི་པར་གཞི་ངས་བྱེད། ཞེས་བློ་བཟང་དགེ་འདུན་ལ་ནན་གྱིས་བསྐུལ། བློ་བཟང་དགེ་འདུན་གྱིས་ཁ་ནས་ཚིག་གཅིག་ཀྱང་མི་སྨྲ་བར་ཕྱག་རྡོར་གྱི་གདོང་ལ་ཕྱག་གསུམ་དང་རབ་འབྱོར་ལ་ཕྱག་གསུམ་འཚལ་རྗེས་དཔེ་ཆ་དེ་རུམ་ལ་བཅུག་ནས་སྒོ་བུད་པ་དང་མུན་ཁྲོད་ནས་མི་མཐོང་བར་གྱུར། རོང་འབྲོག་གཉིས་ཀྱི་མཚམས། ཚོང་བ་གང་མང་འདུ་ས། ཕྱུག་པོས་ཕྱུག་སྟོབས་ངོམ་ས། སྤྲང་བོ་རང་འཁོར་རྒྱག་ས། ཁང་བ་ཤོར་དུས་སྤུངས་འདྲ། སྦྲ་གུར་སྐར་ཚོགས་འདྲ་འདྲ་ཞིག་ན་ཁ་ཆེའི་ཟ་ཁང་ཐོག་བརྩེགས་ཅན་ཞིག་ཡོད། ཟ་ཁང་དེའི་ནང་གི་གྲ་མའི་རྩྭ་ཡི་ ཅོག་ཙེའི་གམ་ན། གསར་སྐྱེས་གཟུགས་ཡག་པ་ཞིག་ཤ་སྡེར་མ་གང་ར་ཆང་ཕོར་བ་གང་བཞེས་བཞིན། དེ་རིང་ནས་དབལ་སྟེང་དགོན་པ་སླར་གསོ་བྱེད་རག་བར་དུ། ངའི་སྡོམ་པ་རྣམས་དཀོན་མཆོག་གསུམ་པོ་ལ་བཅོལ་བ་ཡིན་ཞིང་། དབལ་སྟེང་དགོན་པ་སླར་གསོ་བྱས་རྗེས། བདག་གིས་གཤོག་པ་དྲག་པོ་བརྒྱབ་ནས་སྡོམ་པ་རྣམས་ཕྱིར་ཞུ་རྒྱུ་ཡིན། ཟེར་བ་དང་། ལག་པས་སྙིང་ག་ནས་ཐལ་མོ་སྦྱར་བ་དང་། དབུགས་རིང་ཞིག་འབྱིན་རྗེས། འཁོན་ལན་སློག་པ་ནི་ལུས་ལ་ཟུག་པའི་ཚེར་མའི་སྟེང་ལ་ཁུ་ཚུར་གྱི་རྣམ་པ་དང་མཚུངས་ཟེར་བ་དེ་བདེན་ནམ། ཚེར་མ་དེ་ཤག་གསེང་ནས་བླངས་བཏང་ན་མི་ཆོག་གམ། ཞེས་ཆིག་ལབ་རྒྱག་བཞིན་གཡོན་ལག་གིས་ཅོག་ཙེ་ལ་ཁེན་ནས་བླངས་ཡོད་པའི་རལ་གྲི་32མ་དེ་སྐྱོར་ཅིང་། གཡས་ལག་གིས་ཆང་ཕོར་བཏེགས་ནས་ཆང་དེ་ཧུབ་འཐུང་ཞིག་བྱས། སེམས་ན་སྤྲིན་དཀར་ནག་གི་སྤྲིན་ཁ་འཐིབས་པ་དང་། ངག་ནས་དྲི་བ་དང་དྲིས་ལན་འཕེན་བཞིན་པ་དེ་ནི་བློ་བཟང་དགེ་འདུན་རེད། བློ་བཟང་དགེ་འདུན་མཚན་མོ་དེར་དཀར་མོ་རི་ཁྲོད་ནས་རང་ཁྱིམ་དུ་ལོག་རྗེས། ཕ་མར་གསང་སྟེ་གྲྭ་ལ་སོགས་དུས་གཅིག་ཏུ་ཕུད་དེ། མགོ་ལ་གཡག་རྔའི་བྱུ་རུ་ཞིག་དཀྲིས་ཤིང་། ཁོག་སྟོད་ལ་ཚི་ལེན་དཀར་བོ་ཞིག་དང་། དེའི་སྟེང་ལ་ལྕགས་ཁྲབ་ཨ་ལོང་མ་ཞིག་གྱོན། ལྕགས་ཁྲབ་ཨ་ལོང་མའི་སྟེང་ལ་སྟོད་ཐུང་སྔོ་ནག་ཅན་ཞིག་གོན། ཁོག་སྨད་ལ་སྐྱི་མོའི་རྐང་སྣམ་དཀར་བོ་དང་རྐང་ལ་ཁྲིག་ལྷམ་གྱོན། ལུས་ལ་རས་ལྷ་ནང་མ་ཅན་ཞིག་ཡོད་པ་དེར་སྐ་རགས་མདུད་པ་རྡོ་རྗེ་བརྒྱབ་ནས་གོན་ཞིང་། རལ་གྲི་32མ་ཞིག་རུམ་དཀྲི་བྱས། དེ་ནས་ཁོས་གཟུངས་གཞུག་གི་དཔེ་ཆ་དེ་རུམ་རྒྱབ་ལ་བཅུག་སྟེ། ས་ཆ་ཐག་རིང་ཞིག་ལ་འགྲོ་དགོས་སྙམ་ནས་ཁ་རོག་གེར་ལམ་ཆེན་ལ་ཞུགས། ལམ་ནས་སྔོན་འདིར་བྱུང་བའི་གནས་ཚུལ་རྣམས་སེམས་ལ་དྲན་ཚེ། ཡིད་ཀྱི་མཚོ་མོ་དེར་གདོན་ཞུགས་པ་བཞིན་འཇགས་མི་ཐུབ་པར་གྱུར། ཁོ་རང་ཉིད་ཞག་གཉིས་ལ་སོང་རྗེས། ད་གཟོད་གྲོང་རྡལ་ཆེན་པོ་འདིར་སླེབས་བྱུང་། ལྟོགས་སྐོམ་གྱིས་མགོ་གནོན་པ་ལ་ཟ་ཁང་འདིར་ཡོང་ནས་ཤ་ཆང་གཉིས་ཀ་མཉམ་རོལ་དྲ་དྲི་བ་དྲིས་ལན་མཉམ་འཕེན་བྱས་པ་རེད། སྐབས་དེར་ཟ་ཁང་དུ་རྒྱ་ཞྭ་ལེབ་མོ་ཟུར་གྱོན་དྲ་ཕྲུག་ལྭ་ནག་པོ་ཟུར་བཏགས། ཤིང་གླང་རིང་བོ་ཟུར་འདོགས། གོམ་པ་སྤོ་ན་ཟུར་སྤོ་བྱེད་པའི་ཕོ་རྒན་བཞིན་མི་སྡུག་པ་འགའ་སླེབས། ཁོ་ཚོ་གྲྭ་མའི་གམ་གྱི་ཅོག་ཙེའི་མཐའ་ནས་བསྡད་ན་འདོད་ཀྱང་། དེ་ན་བློ་བཟང་དགེ་འདུན་ཡོད་པར་བརྟེན། ཁོ་ཚོས་ཟ་ཁང་གི་གཉེར་བ་ལ་སྣ་གཉེར་གཉེར་དང་མཆུ་མེར་མེར་བྱེད་བཞིན། བློ་བཟང་དགེ་འདུན་ཅོག་ཙེ་གཞན་ཞིག་གི་སྟེང་ལ་སྤོ་རུ་འཇུག་ཞེས་པའི་བརྡ་བསྟན། ཟ་ཁང་གི་གཉེར་བས་བཟི་དྲགས་པའི་བློ་བཟང་དགེ་འདུན་ལ་དེ་ལྟར་བྱས་ན། བློ་བཟང་དགེ་འདུན་གྱིས་རིམ་གྱིས་དངུལ་ཁུག་བླངས་ནས་ཟ་ཁང་གི་གཉེར་བ་ལ་བསྟན་ཏེ། ཁྱོད་ཀྱིས་བཤད་ཚུལ་ལ་བལྟས་ན། ཁོ་ཚོས་ཁྱོད་ལ་ཟ་རིན་དུ་གསེར་སེར་བོ་ར་དངུལ་དཀར་བོ་སྟེར་བ་དང་། ངས་ཁྱོད་ནག་པོ་རྡོ་ར་སྐྱ་བོ་ཐལ་རྡོ་སྟེར་བ་ཨེ་རེད། ངའི་དངུལ་ཁུག་ནང་གི་འདི་དཀར་བོ་དངོས་མ་རེད་དམ། ཞེས་བཤད། ཕོ་རྒོད་དེ་དག་ལས་ངོ་བོང་བུ་འདྲ་བ་ཞིག་གིས། ཆང་འཐུང་དུ་སྒོ་དྲུད་ན་ལེགས། ཞེས་བློ་བཟང་དགེ་འདུན་གྱི་ཁྲག་མགོ་ལ་འཇུས་པ་དང་། བློ་བཟང་དགེ་འདུན་གྱིས་རལ་གྲི་ཁྲག་ལ་ཁུར་བ་དང་འཕྲད་དེ། ལག་པ་གམ་དབང་མ་བྱིན་པར་གྲི་ཤུབས་ཀྱིས་མནན་ནས། ཨ་ཚ་ཨ་ན། ཟེར་བཞིན་ཕྱིར་གྱིས། ཡང་སྨ་ར་ཚེར་ཕུང་བཞིན་དུ་བཟུང་བ་ཞིག་གིས་ཚིག་གཅིག་ཀྱང་མི་སྨྲ་བར། བློ་བཟང་དགེ་འདུན་གྱི་གདོང་ཁུག་ལ་ཁུ་ཚུར་ཁྲོ་ལོག་འདྲ་བ་དེར་བརྒྱབ་པ་དང་། བློ་བཟང་དགེ་འདུན་བཟི་ནས་གཡས་ལ་འཁྱར་བ་དང་འཕྲད་དེ། ཁུ་ཚུར་ཀ་བ་འཛེར་ལོག་ཅན་དེར་ཕོག་ནས་ན་ཟུག་གིས་མ་བཟོད་པར། ཁུ་ཚུར་ཕྱིར་གམ་རག་བར་དུ་བློ་བཟང་དགེ་འདུན་གྱིས་མི་ཚེ་འདིར་ཆང་དང་ཐོག་འཐུང་བ་ཡིན་པས། ཆང་མགོ་མ་ནོན་པར་ཁ་གདངས་པ་དང་། ཤ་ཆང་གཉིས་ཆུ་མིག་བརྡོལ་བ་བཞིན་མཉམ་གཅིག་བྱས་ནས་མི་དེའི་གདོང་ཡོངས་རྫོགས་སྐྱུག་རུས་གཡོགས། ལྟ་མཁན་རྣམས་ཀྱིས་བློ་བཟང་དགེ་འདུན་ནས་དབུགས་ཐང་སྐད་ཅིག་ལ་མི་གཉིས་སྤང་སྐོང་ལ་བཅུག་པ་དེར་ཡ་མཚན་པའི་མོད་ལ། ངོ་བོང་བུ་འདྲ་བ་དེས་མི་ཤེས་ཤེས་སྐད་བྱས་ནས། མྱུར་དུ་འགྲོ། འདི་ཨར་ང་འདུག་མཁན་གྱི་ཀླུ་འབུམ་ཟེར་བ་དེ་རེད་ཅེས་འུར་བརྒྱབ་པ་དང་། ཕོ་རྒོད་དེ་རྣམས་ཀྱང་རོང་ཅལ་འདྲོགས་ཀྱི་གཏམ་རྒྱུད་བཞིན་ཁ་ཕྱིར་འཁོར་མེད་པར་བྲོས། བློ་བཟང་དགེ་འདུན་གྱིས་དེ་སྐད་ཐོས་རྗེས་ཆང་གི་ངར་ཤུགས་དང་བཅས། ཀླུ་འབུམ། ཧ་ཧ་ཧ་ཧ། ང་ཀླུ་འབུམ་ཡིན། ཧ་ཧ་ཧ་ཧ། ཞེས་ཟ་རིན་སྤྲད་རྗེས་རལ་གྲི་ཁྲག་ལ་ཁུར་ནས་ཧབ་ཆ་བྱེད་བཞིན་ཟ་ཁང་གི་སྒོ་བུད་དེ། དེ་ནས་བློ་བཟང་དགེ་འདུན་ཉག་ག་ཞིག་གི་ཁ་བུད་པ་ན། ལུང་ཐད་ཀྱི་ལམ་སྟེང་ན་བྲེ་རྟ་30ལྷག་འདེད་པའི་ཚོང་བ་འགའ་ཡོང་གིན་ཡོད། ཡིན་ནའང་ཚོང་བ་དེ་དག་གི་ཐོག་ལ་ལམ་འགྲམ་གྱི་ཀ་པའི་ཕག་ན་སྐུང་ཡོད་པའི་ཇག་པ་བདུན་ལུག་ཁྱུ་ལ་སྤྱང་ཚོགས་རྒྱུག་པ་ཇི་བཞིན་ཐེ་ཚོམ་སྤུ་ཙམ་ཡང་མེད་པར་བྲོས། བློ་བཟང་དགེ་འདུན་ཨ་རག་ཆང་གིས་བཟི་ཡོད་ནའང་གནས་ཚུལ་དེ་མཐོང་རྗེས་ཚམ་ཚོམ་སྤུ་ཙམ་ཡང་མེད་པར་རྒྱུགས་ཏེ་སོང་ནས། ཇག་པ་རྣམས་ཀྱི་གདོང་བཀག་ཅིང་། གཡོན་ལག་གིས་ཇག་པ་ཞིག་གིས་ཁྲིད་བཞིན་པའི་དྲེལ་རྒོད་ཅིག་གི་ཐུར་མདའ་འཕྲོག། ཇག་པ་རྣམས་ཐེ་ཚོམ་ངང་ཡུད་ཙམ་ལུས་རྗེས། ཇག་དཔོན་དེ་དཔའ་བོ་འགྱིང་འཁོར་གྱི་ཚུལ་གྱིས་བློ་བཟང་དགེ་འདུན་གྱི་གམ་ལ་བཅར་ནས། ཡར་སྐྱག་ཟིན། ཁྱེད་དམྱལ་བར་འགྲོ་རྒྱུ་བྲེལ་མི་དགོས། ང་གཤིན་རྗེའི་ལས་མཁན་འདི་ན་ཡོད། ཞེས་པའི་སྐབས་དེར་བློ་བཟང་དགེ་འདུན་དང་ཟ་ཁང་དུ་འཕྲད་པའི་ངོ་བོང་བུ་དེའང་ཇག་ཚོགས་ཀྱི་གྲས་ན་ཡོད་པས། ཁོས། མི་འདི་ཀླུ་འབུམ་མི་དགོས་དྲི། ཐབས་མི་ཐུབ་འགྲོ་ན་དགའ། ཞེས་འུར་རྒྱག་བཞིན་མདའ་རྒྱང་ཞིག་གི་མཚམས་ལ་བྲོས་ཏེ། ཁ་ཕྱིར་འཁོར་ནས་རི་བོང་བཞིན་དུ་འགྲོ་དཔེ་ལེན་བྱས་ཏེ་བལྟས་འདུག། བློ་བཟང་དགེ་འདུན་གྱིས་ཇག་པ་རྣམས་ཀྱིས་ཀླུ་འབུམ་མི་རྒོད་ཅེས་པའི་མིང་ཐོས་པ་ན། བྱི་བས་བྱི་ལའི་མིང་ཐོས་པ་ཇི་བཞིན་སྐྲག་པ་ལ་ཡ་མཚན་ཏེ། གང་ལྟར་ཀྱང་ཀླུ་འབུམ་མི་རྒོད་ནི་ཇག་རྐུན་རྣམས་ཆམ་ལ་ཕབ་མཁན་གྱི་དཔའ་བོ་ཞིག་ཡིན་སྲིད་སྙམ་ནས། ང་ཀླུ་འབུམ་མི་རྒོད་ཡིན། ང་ཀླུ་འབུམ་མི་རྒོད་ཡིན། ཞེས་ངར་སྐད་སྒྲོགས། སྤྱི་དཔོན་དེའི་སེམས་ལ་ཀླུ་འབུམ་མི་རྒོད་ཀྱང་མི་ཡིན་པས། ངེད་ཅག་མི་བདུན་མཉམ་རུབ་བྱས་ན་ཁོང་རང་མི་གཅིག་ལས་ཐུབ་སྙམ་ནས་ཇག་པ་གཞན་རྣམས་ལ་བརྡ་བརྒྱབ་སྟེ་བློ་བཟང་དགེ་འདུན་དཀྱིལ་ལ་བཅུག། སྐབས་དེར་དྲེད་རྒོད་སྔོག་ཐུང་དེ་འཚབ་འཚུབ་ལང་ལོང་གི་མི་ཚོགས་ལ་འཇིགས་ནས་བྲོས་འདོད་ཅིང་། མཐུར་ནས་བློ་བཟང་དགེ་འདུན་གྱི་ལག་ན་ཡོད་པས་བློ་བཟང་དགེ་འདུན་ལ་གཡས་སྐོར་བརྒྱབ་ནས་ཐག་བྲིས་བྱས། བློ་བཟང་དགེ་འདུན་ཐག་བྲིས་ལས་ཐར་མ་ཐུབ་པར་ཡོད་སྐབས། སྤྱི་དཔོན་གྱིས་འཛུམ་དང་བཅས་ཤིང་གླང་ཀླད་ལ་བསྐོར་ནས་སྐོར་རྒྱག་ཅིག་བྱས་པ་དང་། བློ་བཟང་དགེ་འདུན་གྱི་མགོ་བོ་གཟིར་ཙམ་བྱས་པས་མགོ་སྐེ་ལ་མ་ཕོག་པར། སླར་ཡང་གྲི་རྩེས་བློ་བཟང་དགེ་འདུན་གྱི་སྙིང་ཁར་རྩུག་རྒྱག་ཅིག་བྱས་པ་ན། བློ་བཟང་དགེ་འདུན་གྱི་སྟོད་ཐུང་འོག་ན་ལྕགས་ཁྲབ་ཨ་ལོང་མ་གྱོན་ཡོད་པས་ཤ་མ་ཟིན། ཇག་པ་རྣམས་བློ་བཟང་དགེ་འདུན་ལ་ཤིང་གླང་གིས་ཀྱང་གནོད་མི་ཐུབ་པར་ཧ་ལས་པའི་མོད་ལ། བློ་བཟང་དགེ་འདུན་གྱིས་གཡོན་ལག་གི་རལ་གྲིའི་ཤུབས་ལ་འཇུས་ཏེ་གཡས་ལག་གིས་རལ་གྲི་ཕྱུང་བ་དེར། དྲེད་རྒོད་སྔོག་ཐུང་འདྲོགས་ནས་ཐུར་མདའ་ཤུགས་ཀྱིས་བཅད་ནས་བྲོས། ཐུར་མདའི་ཁུག་ཀྱི་བློ་བཟང་དགེ་འདུན་ནི་མཚོན་གྱི་འཁོར་ལོ་བསྐོར་བ་བཞིན་འཁོར་ཏེ། ཇག་པ་གསུམ་གྱིས་སྐེ་ཡོངས་རྫོགས་འབྲེག་འབྲེག་བྱས་ནས་ས་ལ་འཕངས། དཀོན་མཆོག་གསུམ་པོ། དེ་རིང་ནས་བཟུང་མྱི་བསད་བྱུང་ཞེས་བློ་བཟང་དགེ་འདུན་གྱིས་འཆག་པ་ཡང་ཡང་བྱེད་པའི་སྐབས་དེར། འཕྲོ་ལྷག་གི་ཇག་པ་རྣམས་ཁ་ཕྱིར་ལྟོས་མེད་པར་བྲོས་སོང་། ཚོང་བ་རྣམས་ཀྱིས་ཁོང་ལ་ཕྱག་འཚལ་བ་དང་གསེར་དངུལ་སོགས་རིན་པོ་ཆེ་གང་མང་ཕུལ་ཀྱང་ཁོས་དེ་དག་གཅིག་ཀྱང་མ་བླངས་པར། རྒྱུ་ཡོད་ན་དཀར་པོ་དགེ་བའི་ཕྱོགས་ལ་ཐོངས། ཞེས་བཤད་རྗེས་ཚོང་བ་རྣམས་ཀྱང་ཁ་གྱེས་ནས་རང་རང་གི་ལམ་ལ་ཞུགས། ཚོང་བ་རྣམས་ཀྱིས་བློ་བཟང་དགེ་འདུན་ནི་བཙན་པོ་གཉའ་ནས་གནོན་པ་དང་ཉམ་ཆུང་བྱམས་བརྩེས་སྐྱོང་བ། དགེ་བའི་ཕྱོགས་ལ་འབད་པ། སྡིག་ལས་ཚར་གཅོད་བྱེད་པའི་དཔའ་རྒོད་ཅིག་རེད་སྙམ་སྟེ་ཁ་ནས་མ་ཎི་འདོན་བཞིན་སོང་། ཀླུ་འབུམ་མི་རྒོད་དཀའ་ཐུབ་རྩུབ་བུ་དང་ཁ་གྱེས་ཏེ་ཙོང་ཁའི་སྐྱེས་རིའི་སྟེང་ལ་སོང་ནས་ལྷ་བསང་དུད་སྤྲིན་འཁྲིགས་འདྲ་ཞིག་བཏང་སྟེ་ལྷ་ཀླུ་གཉན་གསུམ་ལ་བཅོལ་སྡོམ་བྱས། ཉིན་ཞག་གཅིག་ལ་སོང་བ་དང་ཉི་མ་གུང་ཞིག་ལ་མཁར་གྲོང་ཆེན་པོ་ཞིག་འདབས་ལ་སླེབས། ཁོས་དེ་ན་མཆོད་རྟེན་ཆེན་པོ་མི་མང་གིས་སྐོར་བ་བྱེད་བཞིན་ཡོད་པ་ཞིག་གི་གམ་དུ་སོང་ནས་ངལ་གསོ་བྱས་ཤིང་ལམ་བྲོ་ཟ་བའི་དུས་དེར། ལག་ལ་དབྱུག་ཐུར་ཐོགས་པའི་གསར་བུ་མགོ་སྟོང་འགའ་ཡོང་སྟེ་ཁོའི་མཐའ་ནས་བསྐོར་བྱུང་། གསར་བུ་ཞིག་གིས། སྤྲང་བོ་ཡིན་ན་འབེ་ཀར་རྩེ་ཤེས་པས་ཁྱེད་འདྲེ་ཀར་ཟིག་རྩེ་ར། ཡང་གཅིག་གིས། ཁྱོད་བོང་བུའི་ལད་མོ་བྱེད་དེ་ཧེ་ཐོབ་ར། སྐད་ངག་སྙན་མི་སྙན་ལྟ་དགོ་གི། ཟེར་བ་ལ་ཚང་མས་ཧབ་ཆ་དིར་རིར་བྱས་ནས། དེ་ལྟར་བཤད་ན་ངོ་རང་གི་མཚང་ལ་ཕོག་འགྲོ་ཞེས་པ་ལས། ལ་ལས་ཁོར་ཐུར་ཚག་དང་། ལ་ལས་ཁོའི་བྲང་ཁའི་སྟེང་ལ་ས་འདེབས་པའི་མོད་ལ། བློ་བཟང་དགེ་འདུན་ཡང་ས་དེར་སླེབས་ནས་བྱ་ཁྲས་བྱིའུ་ཕྲུག་འཛིན་པ་ལྟར་དེ་ན་ཡོད་པའི་ངོ་བོང་བུ་ཡི་གཉའ་ལྟག་ནས་བཟུང་སྟེ། གཅེན་ཕྲུག་ཚེ་ཟད། ཁྱོད་ཀྱིས་ཉམ་ཆུང་རིག་ན་སྡང་མིག་སྤྲད། ལམ་འགྲོ་རིག་ན་ཇག་ལས་བྱེད། ཁྱོད་གང་ནས་ཐུག་ན་གསོད་རན་འདྲེ། ཞེས་པ་ན། ངོ་བོང་བུ་ནི་རྒྱུག་ཤུགས་ཀྱི་རྩྭ་བྲེགས་པ་བཞིན་རྒྱུད་པ་བཀུག་ཅིང་ལག་ཟུང་གིས་ཐལ་མོ་སྦྱར་ཏེ། ཀླུ་འབུམ་མི་རྒོད་རིན་པོ་ཆེ། ངས་ཕྱིན་ཆད་སྡིག་ལས་སྒྲུབ་རྒྱུ་མིན། དེ་བསྒྲུབ་ན་ཨ་སྔོན་དཔུང་བ་འཇོག་ཁྱོད་ཀྱིས་གང་ནས་ཐུག་ན་བསད་ན་ཆོག་ཅེས་སྙིང་རྗེ་རྗེའི་སྐད་དུ་ཞུ་བ་ཡང་ཡང་ཞུས་པ་ན། བློ་བཟང་དགེ་འདུན་གྱིས་ངོ་བོང་བུ་ཡི་ཨོང་ཤའི་མགོ་ལ་རྡོག་ཐེ་གཞུས་ཏེ་ཙོག་རེ་ལས་གཡུགས་རྗེས། དེང་ཕྱིན་ཆད་ཁྱོད་ངའི་ལག་མི་ལྷུང་གི་ཆུག་ཟེར། གསར་བུ་གཞན་རྣམས་ཀྱིས་གནས་ཚུལ་དེ་མཐོང་རྗེས་ངག་ནས་རང་དབང་མེད་པར། ཀླུ་འབུམ་མི་རྒོད་སླེབས་བྱུང་། ཀླུ་འབུམ་མི་རྒོད་སླེབས་བྱུང་ཞེས་ཁ་ཕྱིར་འཁོར་ནས་བྲོས། ཀླུ་འབུམ་མི་རྒོད་ནི་མི་དེས་ཁོའི་མིང་གཡར་བ་ལ་ཚིག་པ་ཟ་ནའང་། མི་དེའི་ཀུན་སྤྱོད་དང་གཤིས་ཀ་ལ་བལྟས་ན་ན་གཞོན་ཡ་རབས་ཤིག་ཡིན་སྲིད་སྙམ། བློ་བཟང་དགེ་འདུན་གྱིས་ཀླུ་འབུམ་མི་རྒོད་ལ། ཁྱོད་ཀྱི་མིང་ལ་ཅི་ཟེར། གང་འགྱོ་རྒྱུ་ཡིན་ཞེས་དྲིས། ཀླུ་འབུམ་མི་རྒོད་ལ་ཁོང་འཛུམ་ཞིག་ལངས་ནས། ངའི་མིང་ཁྱོད་ཀྱིས་བརྐུས་སོང་བ་མ་ཟད། ཁྱོད་ཀྱིས་ད་དུང་ངའི་མིང་དྲིས་པ་དེ་དགོད་བྲོ་བ་ཞིག་མ་ཡིན་ཏམ་སྙམ། ངའི་མྱིང་ང་མྱིང་མེད་ཟེར། ང་ཟི་ལིང་ང་འགྱོ་རྒྱུ་ཡིན་ཞེས་ཟེར། རྒྱལ་ཁམས་ཉུལ་མ་མྱོང་བའི་ཉམ་ཆུང་ཁྱོད་ཆི་མོ་སྐྲག་རྒྱུ་མེད་ནི་འཇིགས་རྒྱུ་མེད་ནི་ཟིག་རེད། དེ་རིང་ང་མི་འགྱོ་ན་ཁྱོད་གསར་བུ་མགོ་སྟོང་དེ་དག་གི་ལག་ནས་ཐར་མི་ཐུབ་པ་རེད། ཅེས་བློ་བཟང་དགེ་འདུན་གྱིས་ཤ་ཚ་ཞིང་ང་རྒྱལ་དང་བཅས་ཁ་བརྡ་བྱས། ཀླུ་འབུམ་མི་རྒོད་ཀྱི་སེམས་ལ། མི་འདིས་ངོ་བོང་བུའི་གཉའ་ལྟག་ནས་འཛིན་ལུགས་ལ་བལྟས་ན། ལྷན་སྐྱེས་ཀྱི་ཤེད་མོང་ལས་དྲག་རྩལ་ནི་ཅི་ཡང་མི་ཤེས་པ་འདྲ། འོན་ཀྱང་ཁོ་ལ་དྲང་བདེན་གྱི་ཕྱོགས་ནས་ཀ་ལང་ལང་བྱེད་པའི་སྙིང་སྟོབས་ལྡན་འདུག་གང་ལྟར་ཀྱང་འདི་ནས་ཟི་ལིང་ལ་ཉིན་གཅིག་གིས་སླེབས་ཐུབ་པས། ངས་མི་འདིས་ངའི་མིང་གཡོར་དོན་ཅི་ཡིན་པར་བརྟག་དགོས་པར་མ་ཟད། ཁོང་ལ་གེགས་བར་ཆད་འདྲ་བྱུང་ན་རོགས་ཀྱང་བྱེད་ཆོག་སྙམ་ནས། ན་ཆུང་དཔའ་རྒོད་ལགས། མི་ཉམ་ཆུང་ནི་གཤོག་པ་མེད་པའི་བྱིའུ་འདྲ། རྨིག་གཞུ་མེད་པའི་རྟེའུ་འདྲ། དེ་རིང་ཁྱོད་ལ་མཇལ་བ་ནི་ཤིན་ཏུ་བཟང་། ཉམ་ཆུང་བདག་གིས་ཁྱོད་རང་བླ་མར་བསྟེན་ཏེ་རང་སྲོག་བསྐྱབས་པའི་མཐུ་རྩལ་དང་རང་ལུས་སྲུང་བའི་དྲག་རྩལ་གྱི་དབང་ལུང་ཁྲིད་གསུམ་ཞུས་ན་འདོད་པས། ཁྱོད་ཀྱིས་ཐུགས་རྗེ་མི་ཆུང་བར་ཕྱག་ཕྱིར་ཁྲིད་རོགས་ཞེས་ཕྱག་འཚལ་བ་དང་ཞུ་བ་ཡང་ཡང་བྱས། བློ་བཟང་དགེ་འདུན་ལ་འཚབ་ཆ་ལངས་ཏེ། ཁྱོད་རང་འཆུག་སོང་། བདག་ལ་ཐ་ན་རང་སྲོག་གཅོད་པའི་མཐུ་དྲག་རྩལ་ཡང་མེད། ཅེས་གསལ་བཤད་སྙིང་ཐག་པ་ནས་བྱས་ནའང་། ཀླུ་འབུམ་མི་རྒོད་ཀྱིས། ཁྱོད་རང་ཀླུ་འབུམ་མི་རྒོད་ཡིན་པས། ཀླུ་འབུམ་མི་རྒོད་ཀྱི་མཐུ་དང་དྲག་རྩལ་མི་ཤེས་ཟེར་ན་སུ་ཡི་རྣ་ལ་འགྱོ། ཞེས་ཞུ་བ་ཡང་ཡང་བྱས་མཐར། བློ་བཟང་དགེ་འདུན་གྱིས་ལམ་གྱི་གནས་ཚུལ་ལ་བལྟས་ན། ཀླུ་འབུམ་མི་རྒོད་མིན་ཞེས་ཁས་བླངས་ན། རང་སྲོག་ཕར་ཞོག་ལག་གི་དྲག་རྩལ་གྱི་དཔེ་ཆ་འདིའང་འཆོར་ཉེན་ཡོད་སྙམ་སྟེ། རང་ཉིད་མུ་མཐུད་དུ་ཀླུ་འབུམ་མི་རྒོད་ཡིན་ཁུལ་བྱས་ནས། ཀླུ་འབུམ་མི་རྒོད་ངོ་མ་དེ་དགེ་ཕྲུག་ཏུ་ཕྱག་ཕྱིར་ཁྲིད་རྒྱུར་ཁས་བླངས་སོ། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་ཀླུ་འབུམ་མི་རྒོད་ཀྱིས་ཀླུ་འབུམ་མི་རྒོད་རྫུན་མ་བླ་མར་བསྟེན་པའི་ལེའུ་སྟེ་ལེའུ་བཞི་བ་རྫོགས་སོ།